ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་214་དེ་ཅིག་གསན་ན་བསམས་སོང་། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་214་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ག་རེ་སྐོར་ལ་ཆགས་ལབ་ན། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་དེ་བྱས་ན་ད་ད་ལྟའི་ཆ་ལ་ཕེ་ང་ཚོ་ག་རེ་ཟེར་ད་ལྟ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་དམག་ས་རང་དང་དེ་ལ་འབྲེལ་བ་ཡོད་རྒྱུ་ཡང་དེ་རིང་གནས་ཚུལ་གལ་ཆེ་བ་ཁ་ཤས་ཤིག་ཕེ་ནང་ལ་ཅིག་སླེབས་བསྡད་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ཡང་ང་ཚོ་དེའི་སྐོར་ལ་ཐུང་ཐུང་ཅིག་གོ་ཚིག་ན་བསམས་སོང་། ད་དེ་ཡང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་གི་དམག་ས་རང་དང་དེ་ལ་འབྲེལ་བ་ཡོད་རྒྱུ་དེ་རིང་གི་ད་གནས་ཚུལ་གསར་བ་ཡིན་ན་ཡང་མིན་འགྱུར་བ་གལ་ཆེ་བ་ད་ཡོང་ས་གཙོ་བོ་རང་ད་ག་པར་ཆགས་ལབ་ན། ད་འདི་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་དང་ཡང་མིན་ད་ལྟ་ང་ཚོ་ཡུཀ་རེན་ལྷོ་གི་དེ་རིང་གི་ད་ས་ཁུལ་ཡིན་ན་ཡང་མིན་ད་གྲོང་ཁྱེར་ཁེར་སོང་ཡོད་བ། འོ་ད་དེ་ཚོ་གི་ནང་ལ་ཡོང་ཡ་རོགས་ཅིག་ཆགས་བསྡད་ཀྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ཨ་ནི་ས་ཁུལ་ཌོ་ནེ་སི་ནང་ཅིག་ལྟ་ག་འགྲོ་ཡིན་ད། ད་དེ་ཡང་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ག་རེ་ཟེར་དེ་གི་ས་ཁུལ་ཌོ་ནེ་སི་ནང་ལ་ཨ་ནི་ད་ལྟ་ང་ཚོ་ད་ར་ཤི་ཡའི་དམག་མི་དེ་དང་ཨ་ནི་ཡུཀ་རེན་དམག་མི་གཉིས་ད་ག་འདྲ་འདྲ་འཛིང་གི་ཡོད་ལབ་ན། ད་དེ་ད་ལྟ་ས་ཁུལ་གཅིག་གི་ཆེད་དུ་ག་འདྲ་འཛིང་ཡ་རོགས་ཆགས་ཀྱི་ཡོད། ད་དེ་ཡང་ས་ཁུལ་དེ་ད་ལྟ་དེ་ག་རེ་ཟེར་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་ད་ལྟ་ས་ཁུལ་ད་ལྟ་བག་མུ་ཊ་ལབ་མཁན་རེད་བ། འོ་ད་དེ་གི་ཆེད་དུ་ཁོ་གཉིས་འཛིང་ཡ་རོགས་ཆགས་ཀྱི་ཡོད། ད་དེ་ཡང་ག་འདྲ་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་འདི་གི་ས་ཁུལ་དེ་ཨ་ནི་ཚུར་ཟ་ཡ་གི་དེ་གི་ཐབས་ཤེས་ཞེ་པོ་ཅིག་ག་འདྲ་ཕེ་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་ད་དེ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་དེ་ཟ་ཡ་གི་ཐབས་ཤེས་བྱས་པ་ནང་ལྟར་གྱི་ཨ་ནི་ག་འདྲ་ཡུཀ་རེན་གྱི་དམག་མི་ངོས་ནས་འདི་ལས་སླ་པོ་ལ་ཕར་སྤྲད་ཀྱི་མ་རེད་བ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ག་རེ་ཟེར་ང་ཚོ་འདི་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ཨ་ནི་ད་ལྟ་ཡུཀ་རེན་ཤར་གྱི་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རིང་ས་ཁུལ་བག་མུ་ཊ་ལབ་མཁན་འདུག་བ། འོ་དེའི་ནང་ལ་ཁོ་གཉིས་ད་ཤུགས་ཆེ་བོ་ཞིག་འཛིང་ཡ་རོགས་ཅིག་བྱེད་བསྡད་ཀྱི་ཡོད། ཨ་ནི་དམིགས་བསལ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཡང་ད་ལྟ་དེ་ས་ཁུལ་བག་མུ་ཊ་ཙམ་ཟ་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་ས་ཁུལ་བག་མུ་ཊ་གི་འགྲམ་ལ་ཡོད་རྒྱུ་ཡང་དེ་རིང་གི་ས་ཁུལ་འདུག་བ། འོ་དེ་གཉིས་ཀ་ད་ལྟའི་ཆ་ལ་ཁོ་ཚོ་གི་ཟ་ཡ་གི་ཐབས་ཤེས་ཞེ་པོ་ཞིག་གང་ལྟར་བྱེད་བསྡད་ཀྱི་ཡོད། ཨ་ནི་དམིགས་བསལ་ད་ལྟ་ཁ་སང་ཉི་མ་ངས་བརྙན་ཐུང་གཅིག་ནང་ལ་སྐད་ཆ་ག་རེ་བཤད་ལབ་ན། ད་སྤྱིར་བཏང་ད་ལན་ད་ལྟ་སྤྱི་ཟླ་དགུ་པ་དེ་འགོ་བཙུགས་པ་ནས་བཟུང་རྗེས་ཨ་ནི་ད་གང་ལྟར་ར་ཤི་ཡའི་དམག་མི་ལ་ད་ལྟ་ད་གང་ལྟར་དམག་ས་གི་ནང་ལ་དེ་འདྲ་གི་གྱོང་གུན་ཡིན་ད་ཡང་མིན་ན་ཕམ་ཁ་ཞེ་པོ་ཞིག་རག་ཡོད་ཟེར་བ། ད་ཡིན་ན་དེ་འདྲ་གི་གང་ལྟར་ཕམ་ཁ་དང་གྱོང་གུན་ཤུགས་ཆེ་བོ་ཞིག་རག་ཡོད་པ་ན་གང་ལྟར་འདི་ག་རེ་ཟེར་ད་ལྟ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ལབ་རྒྱུ་ད་ལྟ་ས་ཁུལ་བག་མུ་ཊ་ནང་ལ་ཡང་ཏིག་ཙམ་ར་ཤི་ཡའི་དམག་མི་རྒྱལ་ཁ་ཐོབ་ཡ་ཡིན་ན་ཡང་མིན་ཏིག་ཙམ་ར་ཤི་ཡའི་དམག་མི་ཚུར་འཛུལ་ཐུབ་ཤག་དེ་རིང་གི་སྐད་ཆ་ཅིག་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ག་ད་ད་ལྟའི་ཆ་ལ་ག་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ད་དེའི་ས་ཁུལ་དེ་ག་ད་ཚུར་ལེན་གྱི་དེ་འདྲ་གི་ཐབས་ཤེས་ཞེ་པོ་ཅིག་ག་ད་བྱེད་བསྡད་ཀྱི་འདུག་བ། ད་ཡིན་ན་ག་ད་དེ་གི་ས་ཁུལ་དེ་ག་ད་ར་ཤི་ཡའི་དམག་མི་ཟ་ཐུབ་པ་ཡིན་ན་ཡང་དེ་གི་རྦད་དེ་ཡུཀ་རེན་དམག་མི་ལ་ཞེ་པོ་གྱོང་གུན་རག་ཡ་དང་ཡང་མིན་ན་ཞེ་པོ་ཕམ་ཁ་ཞིག་དམིགས་བསལ་གང་ཡང་མ་རེད་ལབ་ཀྱི་རེད། ད་དེ་ཡང་ད་ལྟ་འདི་ག་རེ་ཟེར་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ད་དེ་འདྲའི་གང་ལྟར་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་ངོས་ནས་ཟ་ཡ་ཐབས་ཤེས་བྱས་ད་ལྟ་ས་ཁུལ་ད་ལྟ་བག་མུ་ཊ་ལབ་མཁན་རེད་བ། འོ་དེའི་ས་ཁུལ་དེ་ཨ་ནི་ད་སྤྱིར་བཏང་ང་ཚོ་ས་ཆའི་ཆགས་སྟངས་སྒང་ནས་ཡིན་ན་རེད། ཡང་མིན་ད་ལྟ་དམག་རྒྱག་གི་སྐབས་སུ་ས་ཆ་ཁ་ཤས་དཔེ་གལ་འགངས་ཆེ་བ་རེད་བ། ཕར་ཚུར་ཅ་ལག་དབོར་འདྲེན་བྱས་དང་དེ་འདྲ་གི་ལམ་པ་གལ་ཆེ་བ་ཡོད་རེད་བ། འོ་དེ་འདྲ་བའི་དེ་འདྲའི་ས་ཁུལ་དེ་རྩ་བ་ཉིད་ནས་མ་རེད་ལབ། རྡོག་རྡོག་བཤད་པ་ན་ཨ་ནི་ས་ཁུལ་བག་མུ་ཊ་ལབ་མཁན་དེ་ཨ་ནི་དེར་འཐབ་ཇུས་རང་བཞིན་གྱི་དེར་ས་ཆ་གང་ཡང་མ་རེད་སྐད་ཆ་ཅིག་བཤད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ས་ཁུལ་བག་མུ་ཊ་ལབ་མཁན་དེ་ཕར་ར་ཤི་ཡ་ལ་ཤོར་བ་ཡིན་ན་དེ་ཞེ་དྲག་ཞེ་དྲག་ཕམ་ཁ་ཅིག་གང་ཡང་མ་རེད་ལབ་ཀྱི་འདུག་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་གང་ལྟར་འདི་ག་རེ་ཟེར་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ད་ལྟ་ས་ཁུལ་བག་མུ་ཊ་ཙམ་ལས་མ་ཡིན་པ་ཨ་ནི་དེ་གི་འགྲམ་ལ་ཡོད་ད་རུང་ཡང་ས་ཁུལ་ཅིག་གང་ལྟར་ཁོང་ཚོ་གི་ལེན་ཡག་གི་ཐབས་ཤེས་བྱེད་བསྡད་འདུག་ལབ་ཡིན་པ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ས་ཁུལ་བག་མུ་ཊ་གི་མཉམ་དུ་ཨ་ནི་དེའི་འགྲམ་ལ་ཡོད་ས་ཁུལ་དང་ལེན་ཐུབ་པ་ཡིན་ན་ཨ་ནི་ཡང་དེ་ཏིས་གང་ལྟར་ཡང་ར་ཤི་ཡ་ལ་དེ་རྒྱལ་ཁ་ཐོབ་པ་ཡིན་ན་ཡང་མིན་ན་དམིགས་བསལ་གྱི་ད་ལྟ་རང་གི་ཕར་ཤར་ཡུཀ་རེན་ན་ཁོ་ཚོ་ད་འཛིང་མོ་བྱས་རེད་བ། འོ་དེ་འཛིང་མོ་དེ་གི་ཁྲིད་ནས་ཡང་ཏིས་ཕར་ར་ཤི་ཡ་ལ་དེ་ག་ལོ་ད་གོ་སྐབས་ཡག་རག་ཡ་དེ་འདྲ་གི་གང་ལྟར་ཁྱད་པར་ཅིག་བཟོ་ཡི་རེད་གང་ལྟར་ལབ་ཡི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕར་ང་ཚོ་ག་རེ་ཟེར་དེ་གི་ཤར་ཡུཀ་རེན་གྱི་གནས་སྟངས་ལ་ཡང་མིན་ན་ཁོ་གཉིས་ག་འདྲ་འདྲ་འཛིང་གི་ཡིན་མིན་སྐོར་ལ་དེ་འདྲ་འདྲ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་འདི་ག་རེ་ཟེར་ད་འདི་ས་ཁུལ་བག་མུ་ཊ་ལབ་མཁན་དེ་ཞེ་དྲག་གལ་ཆེ་བ་མིན་པའི་བཟོ་འདྲ་འདུག་ད་ལྟ་འདི་ག་རེ་ཟེར་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་དེ་འདྲ་བོ་ཅིག་གང་ལྟར་རྣམ་འགྱུར་བསྟན་གྱི་ཡོད། ད་རྣམ་འགྱུར་ག་རེ་བསྟན་གྱི་ལབ་ན། ད་འདི་ནང་ད་གོང་དུ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ད་ལྟ་ས་ཁུལ་བག་མུ་ཊ་ལབ་མཁན་དེ་ལེན་ཡག་གི་ཐབས་ཤེས་ཆེ་བོ་བྱེད་ཀྱི་འདུག་ རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ལན་དེ་ཐབས་ཤེས་བྱས་ཡིན་ན་ཡང་མ་དེ་གི་ཆེད་དུ་ཡང་ཕེབས་ད་དམག་མི་མང་པོ་ཚེ་སྲོག་བཏང་ཡ་རེད། ཡང་མ་ན་གང་ལྟར་ད་མཚོན་ཆ་དང་གང་ཅི་ད་འགྲོ་སོང་ཞེ་པོ་བཏང་ཡ་རེད་བ། འོ་དེ་ཚོ་ཚང་མ་གང་ལྟར་དེ་གི་བྱེད་སྟངས་བྱེད་ལུགས་བྱེད་སྟངས་དེ་རྦད་དེ་སྨྱོན་པ་གི་བྱེད་སྟངས་རེད་མདོག་མདོག་གང་ལྟར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལབ་ཡ་རེད་བ། འོ་དེ་གི་ཤུགས་ལ་གང་ལྟར་ཛེ་ལན་སི་ཀི་ངོས་ནས་ད་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་དེ་གི་ས་ཁུལ་དེ་ཞེ་དྲག་གལ་གནད་མེད་དེ་ལེན་ཡ་གི་ཆེད་དུ་ཨ་ནི་ཁྱེད་ཚོ་ར་ཤི་ཡའི་ངོས་ནས་ཡང་དམག་མི་མང་པོ་ཞིག་རྦད་དེ་ད་སྲོག་བློས་བཏང་ཡིན་ན་རེད། ཡང་མ་མཚོན་ཆ་མང་པོ་ཞིག་འཕྲོ་བརླག་བཏང་ཡ་དེ་ཨ་ནི་སྨྱོན་པ་གི་བྱེད་སྟངས་ཀྱི་ལས་ཀ་རེད་མདོག་མདོག་གང་ལྟར་སྐད་ཆ་ཅིག་བཤད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་ཚོ་གི་ཤུགས་ལ་ཨ་ནི་ད་དེ་ས་ཁུལ་དེ་ཞེ་དྲག་ཞེ་དྲག་གལ་ཆེ་བོ་ཡིན་པའི་བཟོ་འདྲ་ར་ཞིག་གལ་མི་འདུག་རེད་བ། ད་ཡིན་ན་ག་ད་ཡང་རྗེས་ལ་དེ་ག་རེ་ཟ་དེ་ར་ཤི་ཡ་ངོས་ནས་ལེན་ཚར་བའི་རྗེས་ལ་ཡང་ཁོ་གནས་ཚུལ་ཡིན་ན་ཡང་མ་ཁོ་ཏིག་འགྱུར་བ་ཞིག་ལོགས་ཀ་རེད་ཟེར་འདུག་སླེབས་ཡོད་ཟེར་འདུག་བ། འོ་དེ་ཚོ་སྐོར་ལ་ད་ང་ཚོ་ཡང་རྗེས་ལ་ལྟ་ཡ་ཅིག་མ་གཏོགས་ཨ་ནི་ད་ལྟ་དམིགས་བསལ་གལ་ཐག་བཅད་འགྲོ་གལ་བྱེད་ཐུབ་ཡ་མི་འདུག་རེད་བ། དེ་ཅང་ད་གང་ལྟར་ད་ལྟའི་ཆ་ལ་ཕེ་གང་ལྟར་དེ་ག་རེ་ཟ་ས་ཁུལ་ཌོ་ནེ་སི་ནང་ལ་ཨ་ནི་ད་ལྟ་ང་ཚོ་ས་ཁུལ་བག་མུ་ནང་ལ་འཛུལ་ཡ་ཙམ་མ་ཡིན་པ་ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ཕེ་ད་ཕ་གི་ནང་ལ་རྒྱུ་ད་ལྟ་དེ་གི་ད་གྲོང་ཁྱེར་ཡིན་ན་ཡང་མ་སྤྱི་བཏང་གི་ས་ཁུལ་གཞན་མ་དེ་ཚོ་ནང་ལ་ཡང་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ད་ཤུགས་ཆེ་བོ་ར་གང་ལྟར་འཛིང་ཡས་ཅིག་ཆགས་བསྡད་ཡོད། དཔེར་ན་ཆ་བཞག་པ་ན་ཨ་ནི་ཡང་མདང་དགོང་ཐོག་ད་ལྟ་འདི་ག་རེ་ཟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་དམག་མི་ལ་སྐྱོན་བརྗོད་ཞེ་པོ་ཅིག་བྱས་ཡོད། སྐྱོན་བརྗོད་ག་རེ་བྱས་ཡོད་ལབ་ན་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཨ་ནི་ད་ལྟ་འདི་ག་རེ་ཟ་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་མེ་འཁོར་ལྕགས་ལམ་ཚོ་ལ་གཏོར་སྐྱོན་ཞེ་པོ་དེ་བཏང་ཤག་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་ད་སྤྱིར་བཏང་གི་མི་མང་དཀྱུས་མ་ལ་དཀའ་ངལ་སྤྲད་ཡིན་ན་རེད། ཡང་མ་མི་མང་དཀྱུས་མ་ལ་གང་ལྟར་ད་རྙོག་དྲ་བཟོ་ཡས་དེ་འདྲ་གི་ལས་ཀ་བྱེད་ཀྱི་འདུག་ལབ་ནས་དེ་འདྲ་གི་སྐྱོན་བརྗོད་ཅིག་གང་ལྟར་བྱེད་ཡས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་ག་ལ་བ་ད་ཕི་ད་ས་ཁུལ་ཌོ་ནེ་སི་ནང་ལ་ད་གང་ལྟར་ཁོ་གཉིས་མུ་མཐུད་འཛིང་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་འཛིང་ཡས་དེ་གི་ཁྲོད་ནས་ཨ་ནི་ད་གང་ལྟར་མཐའ་མའི་རྒྱལ་ཁ་དེ་སུ་ལ་ཐོབ་ཀྱི་ཡོད་དང་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡང་གང་ལྟར་ར་ཤི་ཡའི་ངོས་ནས་ད་གང་ལྟར་ས་ཁུལ་ཌོ་ནེ་སི་ཚང་མ་ཟ་ཡ་ཞིག་ཐབས་ཤེས་བྱེད་བསྡད་ཡོད་རེད། ཨ་ནི་དེ་གི་མཉམ་དུ་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་ད་གང་ལྟར་ཕར་ཤོར་དུས་ས་ཆ་ཚང་མ་ཚུར་ལེན་གྱི་ན་རེད་བ། འོ་དེ་འདྲས་ཀྱི་ཁྲོད་ནས་ཨ་ནི་ད་ད་ལྟའི་ཆར་གང་ལྟར་ཁོ་གཉིས་ཕ་གི་ནང་འཛིང་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་ད་ལྟ་ང་ཚོ་ག་རེ་ཟ་ད་ལྟ་དེ་ས་ཁུལ་ཌོ་ནེ་སི་དང་འབྲེལ་བ་གི་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཆ་ད་ད་ལྟ་ང་ཚོ་ཕ་གི་ག་རེ་ཟ་ང་ཚོ་དེ་གི་ཡུཀ་རེན་ལྷོ་ནང་ལ་ཅིག་ལྟ་བ་འགྲོ་ཡིན་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕ་གི་ཡུཀ་རེན་ལྷོ་གི་ནང་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ད་ར་ཤི་ཡའི་དམག་མི་ལ་ཤུགས་ཆེ་བོ་ཞིག་འཛིང་བྱས་གང་ལྟར་ད་ཕ་གི་དཀའ་ངལ་ཞེ་བོ་ཞིག་གང་ལྟར་ར་ཤི་ཡའི་དམག་མི་ལ་སྤྲད་ཡོད་དེ་ད་ག་ལ་གང་འཚམ་གསལ་བོ་རེད་ཤག་ད་དེ་ཡང་གང་ལྟར་ད་ཡུཀ་རེན་ལྷོ་ནང་ལབ་ཀ་ཤི་མ་གཏོགས་ཁོ་གཉིས་འཛིང་ས་ཤུགས་ཆེ་ཤོས་འདྲ་བོ་དེ་ཨ་ནི་ཡུཀ་རེན་ལྷོ་གི་དེ་འདྲ་གི་ད་ང་ཚོ་ས་ཁུལ་ཡིན་ན་ཡང་མིན་ན་གྲོང་ཁྱེར་ཁེར་སོན་ནང་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་དམག་མི་ངོས་ནས་ཨ་ནི་ཡ་ཁེར་སོན་ལ་ཤུགས་ཆེ་བོ་ད་ཡ་འཛུགས་ཡ་ཡིན་ན་ཡང་མིན་ན་ཁེར་སོན་དེ་ཚུར་ལེན་ཡ་གི་ད་གང་ལྟར་ད་ཐབས་ཤེས་ཞེ་བོ་བྱས་ཡང་མིན་ན་རེ་བ་ཞེ་བོ་ཅིག་གང་ལྟར་ཡོད་དེ་འདྲ་གི་ད་ད་ལྟའི་ཆ་ལ་གནས་ཚུལ་ཅིག་ཡོང་བསྡད་འདུག་དཔེར་ན་ཆ་བཞག་པ་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་དེ་ཡུཀ་རེན་དམག་མི་ད་ཁེར་སོན་ནང་ལ་འཛུལ་དང་མ་འཛུལ་བས་དེ་ར་ཤི་ཡའི་དམག་སྒར་དང་ཉེ་བོ་ཞེ་བོ་ཞིག་སླེབས་འདུག་ལ། ད་དཔེར་ན་ཆ་བཞག་པ་ན་བས་དེ་ཁ་ཤས་ཚོད་དཔག་ག་རེ་བྱས་ཟེར་ན་ཡུཀ་རེན་གྱི་དམག་མི་དང་ཨ་ནི་ར་ཤི་ཡའི་དམག་སྒར་གཉིས་བར་ལ་ད་བས་དེ་ང་ཚོ་ཐག་རིང་དོ་དེ་ཀི་ལོ་མི་ཊར་2་ཙམ་མ་གཏོགས་མི་འདུག་ལ་རེད་བ། འོ་དེ་འདྲའི་གང་ལྟར་ཕར་ཞེད་སྣང་ཚ་བོ་འཛུལ་ཡོད་བ། ཡང་མ་དེ་འདྲའི་གི་ཉེ་བོ་ཞིག་སླེབས་ཡོད་པའི་དེ་འདྲའི་གི་ད་གནས་ཚུལ་ཞིག་གང་ལྟར་ཡོང་བསྡད་འདུག་བ། ད་གང་ལྟར་ད་ལྟའི་ཆ་ལ་ག་ལབ་ཟེར་ང་ཚོ་དེ་ད་ཡུཀ་རེན་དམག་མི་ཞིག་ངོས་ནས་ད་དཔེ་ཁེར་སོན་ལ་ཤུགས་ཆེ་བོ་ཞིག་ཡ་འཛིང་ཡས་རེད། ཡང་མ་འཛུལ་བྱས་གང་ལྟར་ར་ཤི་ཡའི་དམག་མི་དཀའ་ངལ་ཞིག་སྤྲད་ཀྱི་ཡོད་བ་ན་གང་ལྟར་ར་ཤི་ཡའི་དམག་མི་དེ་ཨ་ནི་ད་རུང་ཡིན་ན་གང་ལྟར་ཁེར་སོན་ནས་ཕར་དེ་འདྲ་གི་ཕྱིར་འཐེན་བྱེད་ཡས་ཀྱི་དེ་འདྲ་གི་རྣམ་འགྱུར་ཅིག་ད་ལྟའི་ཆ་ལ་རྩ་བ་ཉིད་ནས་གང་ལྟར་ཅིག་མི་འདུག་རེད་བ། དཔེར་ན་ཆ་བཞག་ན་ཨ་ནི་ད་དེའི་སྐོར་ལ་དང་པོ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་སྐད་ཆ་བཤད་ཅིག་ལྟ་ད་ང་ཚོ་ཧ་ཅིག་གོ་ཡི་རེད་ཨང་། They are not ready to go out of Kherson. They are not ready. But they know that if we will have success, they will not have possibility to འོ་ད་དེ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་གི་ཡུཀ་རེན་གྱི་སྲིད་འཛིན་ད་ལྟ་ཛེ་ལན་སི་ཀི་ངོས་ནས་ད་ལྟ་དེ་འདྲའི་ཁེར་སོན་དང་འབྲེལ་བ་གི་སྐོར་ལ་སྐད་ཆ་བཤད་ཡོད་རེད། ད་དེ་སྐད་ཆ་དེ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ང་ཚོ་ཡུཀ་རེན་གྱི་དམག་མི་ངོས་ནས་ཁེར་སོན་ལ་ཤུགས་ཆེ་བོ་ཞིག་འཛིང་ཡས་དང་ཡ་ཞེད་སྣང་ཚ་བོ་ཞིག་འཛུལ་ཡོད་ན་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་ངོས་ནས་ད་རུང་ཡང་དེ་འདྲ་གི་ཕྱིར་འཐེན་བྱེད་ཡས་ཡོད་དེ་འདྲ་གི་ད་རྣམ་འགྱུར་ཞིག་གལ་བསྟན་གྱི་མི་འདུག་རེད་བ། ད་ཡིན་ན་ཡང་གལ་སྲིད་ང་ཚོ་ཡུཀ་རེན་གྱི་དམག་མི་ངོས་ནས་ཁེར་སོན་ཚང་མ་ཚུར་ལེན་ཐུབ་པ་དང་ཡང་མིན་ན་ད་ང་ཚོ་གི་ཕའི་འཆར་གཞི་བཏིང་ཡ་ན་ད་ཅིག་གྲུབ་ཁོ་ཏག་ཏག་ཞིག་ཕའི་ལེགས་གྲུབ་བྱུང་བ་ན་ཨ་ནི་དེའི་སྐབས་སུ་ཨ་ནི་ར་ཤི་ཡའི་དམག་མི་དེ་ཨ་ནི་བྲོས་ཡང་ཐར་གྱི་མ་རེད། ད་དེའི་སྐབས་སུ་བྲོས་ཡ་གི་ཐབས་ཇུས་བྱས་ན་ཐར་གྱི་མ་རེད་ལབ་ནས་དེ་འདྲ་གི་སྐད་ཆ་ཅིག་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཅིག་བཤད་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕའི་ཁེར་སོན་གྱི་ནང་ལ་ཏིག་ཡུཀ་རེན་དམག་མི་ལ་རྒྱལ་ཁ་ཐོབ་ཀྱི་ཡོད་བ། ཡང་མིན་ན་གང་ལྟར་ཡུཀ་རེན་དམག་མི་དེ་ཏིག་གང་ལྟར་ཞེད་སྣང་ཚ་རོ་ཏིག་ས་ནས་གོ་སྐབས་དང་མ་སོང་ན་ཏིག་ཁོང་ཚོ་ལ་ཡག་ག་ཡོད་པའི་དེ་འདྲ་གི་ད་རྣམ་འགྱུར་བཟོ་འདྲ་རོ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ང་ཚོ་ད་དམག་ས་རང་གི་གནས་སྟངས་ལ་འོ་རེད། ཡང་མིན་ན་ད་ལྟ་ང་ཚོ་ཡུཀ་རེན་ཤར་དང་ཨ་ནི་ལྷོ་གཉིས་ཀྱི་ད་གནས་སྟངས་དེ་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་ཡང་ག་རེ་ཟེར་ན་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ནི་ད་གོང་དུ་ད་ལྟ་ང་ཚོ་ར་ཤི་ཡའི་ནང་ལོགས་ལ་ད་དེ་འདྲའི་ག་རེ་ཟེར་ཚོགས་འདུ་གི་བཟོ་འདྲ་ཡང་ན་དེ་འདྲའི་གི་ད་གང་ལྟར་ཚོགས་འདུ་ལབ་རེད་བ། དེ་འདྲ་གལ་ཆེ་བོ་ཞིག་གང་ལྟར་ཕ་གིའི་ནང་ལ་ཚོགས་ཡོད་རེད། ཨ་ནི་དམིགས་བསལ་འདི་གི་ཚོགས་འདུ་དེའི་ནང་ལ་གང་ལྟར་གཏམ་བཤད་བྱེད་མཁན་གལ་ཆེ་བོ་དེ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་གཏམ་བཤད་དེ་ནང་ལ་ཨ་ནི་པུ་ཏིན་ཞིག་ངོས་ནས་ཨ་ནི་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་རྒྱུ་དེ་རིགས་ཀྱི་ད་སྐད་ཆ་གལ་ཆེ་བོ་ལ་ཡང་མིན་ན་སྐད་ཆ་གནད་འགག་ཅན་མང་པོ་ཞེ་པོ་ཅིག་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ང་ཚོ་དེ་ཚོ་སྐོར་ལ་ཐུང་ཐུང་ཅིག་གོ་ཚིག་ན་བསམ་སོང་བ། དེ་བྱས་ད་དང་པོ་དེ་ལ་འདི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ང་ཚོ་ད་ཡོང་བཞིན་པའི་ད་ང་ཚོ་གི་ཟླ་བ་ཡིན་ན་ཡང་མིན་ན་ཡོང་བཞིན་པའི་ད་ལོ་ཟླ་ཡོད་རེད་བ། འོ་དེ་ཚོ་ད་གང་ལྟར་ཧང་སང་ཞེད་སྣང་ཚ་བོ་ཡང་མིན་ན་ང་ཚོ་ཡོད་པའི་དེ་ད་ཁ་ལོ་དེ་ད་བསམ་པའི་ཡུལ་ལས་མེད་པ་འདྲ་ཞིག་ཡོང་གི་རེད་མདོག་མདོག་ཡང་མིན་ན་ད་དེ་ང་ཚོ་ཡོད་པའི་དེ་ཚོད་དཔག་མ་བདེ་བ་ཅིག་རེད་མདོག་མདོག་གི་སྐད་ཆ་དེ་ར་བཤད་བསྡད་ཀྱི་ཡོད། ཨ་ནི་ད་དེ་གི་ཞེད་སྣང་ཚ་བོ་དེ་ཡང་རྦད་དེ་ད་སྔོན་མ་དམག་ཆེན་གཉིས་པ་གི་རྗེས་ཀྱི་ཨ་ནི་ཞེད་སྣང་ཚ་ཤོས་དེ་ཡོང་གི་རེད་མདོག་མདོག་དེ་སྐད་ཆ་ཅིག་བཤད་ཀྱི་རེད་བ། ད་དཔེར་ན་ང་ཚོ་པུ་ཏིན་ཁོ་རང་བཤད་རྒྱུ་ཅིག་བལྟས་ན་ཧ་གོ་ཡོད་རེད། Мы стоим на историческом рубеже. We stand at a historical frontier. Ahead is probably the most dangerous, unpredictable, but also important decade since the end of the Second World War. Putin's remarks also come at a time when the འོ་ད་ད་འདི་ང་ཚོ་ག་རེ་ཟེར་ད་ད་གོང་དུ་ད་ད་ཚོགས་འདུ་ནང་ལ་ཨ་ནི་ད་ད་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་དེ་འདྲ་གི་སྐད་ཆ་བཤད་རྒྱུ་ཆགས་ཀྱི་ཡོད་རེད་བ། ད་དེ་ཡང་ད་རྡོག་རྡོག་པུ་ཏིན་གྱི་ངོས་ནས་ཏིག་སྡིགས་ར་གི་བཟོ་འདྲ་ཡང་མིན་ཏིག་ཉེན་བརྡ་དེ་བཏང་གི་རེད། ཉེན་བརྡ་ག་རེ་བཏང་ལབ་ན་ཨ་ནི་ད་ད་ང་ཚོ་ཡོང་བཞིན་པའི་ད་ལྟ་ང་ཚོ་ཟླ་བ་དེ་ཚོ་ཡིན་ན་ཡང་མིན་ན་ལོ་དེ་ཚོ་ཨ་ནི་དཔེ་ཞེད་སྣང་ཚ་བོ་ཅིག་ཡོད་རེད། ཨ་ནི་འདི་ཞེད་སྣང་ཚ་བོ་དེ་ཡང་རྦད་དེ་དམག་ཆེན་གཉིས་པའི་རྗེས་ཀྱི་ཨ་ནི་ད་གང་ལྟར་མིའི་རིགས་ཀྱི་ལོ་རྒྱུས་ནང་ལ་ཨ་ནི་ཞེད་སྣང་ཚ་ཤོས་རེད་ཆགས་ཀྱི་རེད་མདོག་མདོག་གི་སྐད་ཆ་དེ་རེད་བཤད་ཀྱི་རེད་བ། འོ་ད་དེ་གི་ཤུགས་ལ་གང་ལྟར་པུ་ཏིན་གྱི་ངོས་ནས་ཕ་གིའི་ནང་ལ་ད་ང་ཚོ་ག་ལབ་ད། ཁོ་གིས་ད་གནས་སྟངས་བཟོ་ཞིག་བྲིས་ཡོད། ད་ག་རེ་བྲིས་ལབ་ན་ཡང་མིན་ན་ད་རྦད་དེ་ཡོང་བཞིན་པའི་ཟླ་བ་དེ་ཚོ་ནང་ལ་ཨ་ནི་ད་རྦད་དེ་རྡུལ་ཕྲན་མཚོན་ཆ་གི་དམག་ཡང་ཤོར་སྲིད་ཀྱི་རེད་མདོག་མདོག་ཡང་མིན་ན་ར་ཤི་ཡ་དང་ཨ་ནི་ནེ་ཊོ་གཉིས་ཡང་ད་འཛིང་ཐུག་འཛིང་གི་ཡོང་གི་རེད་མདོག་མདོག་དེ་འདྲའི་སྐད་ཆ་ཞིག་ཁོས་བཤད་བསྡད་ཀྱི་ཡོད། ད་དེ་བཤད་ཀྱི་ཡོད་པའི་དེ་ག་ཚོད་ཡོད་དེ་ག་འདྲ་ཧ་གོ་ལབ་ན་ཨ་ནི་དམག་ཆེན་གཉིས་པ་གི་རྗེས་ལ་ཨ་ནི་ཞེད་སྣང་ཚ་ཤོས་དེ་ཆགས་ཀྱི་རེད་ལབ་ཡི་སྐབས་སུ་ད་ད་དུང་ཤོད་ན་ཨ་ནི་དམག་ཆེན་གསུམ་པ་ཤོར་གྱི་འདུག་མདོག་གི་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། རེད་བ། ཨ་ནི་དམིགས་བསལ་ད་ད་ལན་གྱི་དམག་ཆེན་གསུམ་པ་ཤོར་ལབ་ན་ད་དེ་སྔོན་མ་ང་ཚོ་དམག་ཆེན་དང་པོ་དང་གཉིས་པ་མ་ད་ཏིག་ཙམ་མ་འདྲ་བ། ཨ་ནི་ད་ད་ལྟའི་ཆར་ད་རྒྱལ་ཁབ་མང་རྒྱལ་ཁབ་ག་ལ་གང་འཚམ་ལ་རྡུལ་ཕྲན་མཚོན་ཆ་ཡོད་རེད་བ། ཨ་ནི་ཨ་རི་དང་དེ་ད་ར་ཤི་ཡ་གཉིས་ཆར་རྡུལ་ཕྲན་མཚོན་ཆ་ཡོད་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ག་ད་དེ་འདྲ་གི་ཞེད་སྣང་ཚ་བོ་ཞིག་ཡང་ཡོང་གི་རེད་མདོག་མདོག་གི་ད་ག་ད་ཁོའི་རྣམ་འགྱུར་ཞིག་ད་བསྟན་བསྡད་ཀྱི་རེད་བ། ཨ་ནི་ད་ཕྱོགས་གཅིག་ནས་ག་ད་ད་ལྟའི་ཆར་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་དེའི་སྐད་ཆ་བཤད་དེ་ཚོ་གི་ཏིག་ཙམ་ཕར་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དེ་འདྲ་ཨ་རི་ནས་གཙོས་པའི་ཡུ་རོབ་དེ་ཚོ་ལ་ཏིག་ཙམ་ཕར་ཉེན་བརྡ་བཏང་རྗེས་ཨ་ནི་ད་གང་ལྟར་ཁྱེད་ཚོ་གི་ངོས་ནས་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱས་དང་ཨ་ནི་མཚོན་ཆ་ཞེ་པོ་བཏང་ལ་ད་ཏིག་ཙམ་མཚམས་བཞག་ན་ཡག་གི་རེད་མདོག་མདོག་གི་དེ་འདྲ་གི་རྣམ་འགྱུར་བསྟན་གྱི་ཡོད་རེད། ད་དེ་མཚམས་མ་བཞག་པ་ཡིན་ན་ཨ་ནི་ད་གང་ལྟར་ད་རྦད་དེ་མཐའ་མ་དེ་ལ་ང་ཚོ་རང་མེད་མི་མེད་ཆགས་ཀྱི་རེད་མདོག་མདོག་གི་སྐད་ཆ་དེ་འདྲ་ཅིག་བཤད་ཀྱི་རེད་བ། ད་གང་ལྟར་དེ་འདྲ་ཅིག་བཤད་རྗེས་ག་ཡང་ཕེ་ད་ལྟ་ང་ཚོ་ཨ་རི་དང་ད་ལྟ་དེ་ནུབ་ཕྱོགས་ལ་གནོན་ཤུགས་སྤྲད་ཀྱི་སྤྲད་ཐུབ་ཀྱི་ཡོད་ལ་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་རེད་བ། ད་སྤྱིར་བཏང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་དེ་འདྲ་གི་ད་ནུབ་ཕྱོགས་རྒྱལ་ཁབ་ད་ལྟ་ཨ་རི་དང་ཡུ་རོབ་ལ་སྡིགས་ར་སྤྲད་འགྲོ་ད་ཉུང་ཉུང་གས་མ་རེད་བ། ད་དེ་རྦད་དེ་ཁ་སང་དམག་དང་པོ་ནས་སྤྲད་ཚར་སོང་། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་དམག་དང་པོ་ཤོར་སྐབས་སུ་པུ་ཏིན་གྱིས་སྡིགས་ར་ག་འདྲ་ཞེད་སྣང་ཚ་སྤྲད་སོང་། ག་རེ་སྤྲད་ལབ་ན་ཨ་ནི་གལ་སྲིད་སུ་གཅིག་གིས་ཨ་ནི་ད་ད་ལན་རྒྱལ་ཁབ་སུ་གཅིག་གིས་ད་ལན་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་དམིགས་ཡུལ་ཟིན་གྱི་ཕར་ཡུཀ་རེན་ལ་དེ་འདྲ་གི་དམག་རྒྱག་ག་དེ་ལ་ཐེ་ཇུས་བྱས་པ་ན་ཨ་ནི་དེ་རྒྱལ་ཁབ་དེ་ན་རྒྱལ་ཁབ་དེ་ལ་ལོ་རྒྱུས་ལ་བྱུང་མྱོང་མེད་རྒྱུ་མཐོང་མྱོང་གོ་མྱོང་མེད་རྒྱུ་དེ་འདྲ་གི་དཀའ་ངལ་ཞིག་སྤྲད་ཀྱི་ཡིན་ལབ་ནས་སྡིགས་ར་དེ་སྤྲད་སོང་བ་རེད་བ། ད་ཡིན་ན་དེ་བཤད་པ་རང་ལྟར་གྱི་གལ་ཁུ་ཆུ་ཐུབ་མ་སོང་བ། དེ་ཐེ་ཇུས་བྱེད་མཁན་དཔེ་མང་པོ་རག་སོང་། དཔེར་ན་ཡུ་རོབ་རྒྱལ་ཁབ་ཚོས་ཐེ་ཇུས་ག་ཚོད་བྱས་སོང་། ཨ་ནི་ད་རྦད་དེ་ཞེད་སྣང་ཚ་ཤོས་དེ་ཨ་རི་གི་ངོས་ནས་མཚོན་ཆ་ག་ཚོད་བཏང་སོང་། དེ་བཏང་ནས་གལ་ཁུ་ཆུ་ཐུབ་མ་སོང་བ། ད་ཁོ་རང་ཁ་ནས་བཤད་པ་ནང་ལྟར་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆར་དེ་འདྲ་ཉེན་བརྡ་ཅིག་སྤྲད་ཀྱི་ཡོད་བ་ན་དེ་ལ་གཞིགས་པའི་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་མགོ་ཅིག་ལམ་སང་སྒུར་གྱི་མ་རེད་བསམ་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆར་ལ་པུ་ཏིན་ངོས་ནས་དེ་འདྲའི་སྐད་ཆ་ཅིག་བཤད་བསྡད་ཀྱི་རེད་བ། ཨ་ནི་ད་དེའི་མཉམ་དུ་གང་ད་རུང་ངས་པུ་ཏིན་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཡིན་ན་རེད། ཡང་མིན་ན་དམག་ནང་ལ་དཀའ་ངལ་བྱས། ཨ་ནི་དམིགས་བསལ་དམག་དེ་གི་ད་ཕའི་འབྱུང་ས་གཙོ་བོ་འདྲ་བོ་དེ་ཨ་ནི་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་ཆབ་སྲིད་འཁྲབ་སྟངས་དང་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་སྲིད་ཇུས་འཛིན་སྟངས་ནོར་བ་ལ་བྱུང་རེད་མདོག་མདོག་གང་ལྟར་ཁོ་ཡིས་ད་སྐྱོན་བརྗོད་དེ་ཕར་ནུབ་ཕྱོགས་རྒྱལ་ཁབ་ལ་བྱེད་ཀྱི་ཡོད་རེད། ད་ནུབ་ཕྱོགས་རྒྱལ་ཁབ་ལ་མདོག་མདོག་གང་ལྟར་ཨ་རི་འདྲ་བོ་དེ་ལ་ཤུགས་སྐྱོན་བརྗོད་ཤུགས་ཆེ་བོ་བྱེད་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ད་ལྟ་པུ་ཏིན་ཁོ་རང་གིས་དེ་ལ་ནུབ་ཕྱོགས་རྒྱལ་ཁབ་ཚོ་ལ་ཕར་སྐྱོན་བརྗོད་བྱས་ཡོད་ཀྱི་དེ་འདྲ་གི་ད་གཏམ་བཤད་དེ་འདྲ་ཅིག་ཐུང་ཐུང་ཅིག་དེ་ལྟ་ད་ང་ཚོ་ཧ་ཅིག་གོ་ཡོད་རེད་བ། ཡང་ཁོ་དེ་གསལ་བོ་ཆགས་ཡོད་རེད། ག་རེ་ལབ་ཀྱི་མེད་སོང་། Period of undivided dominance of the West in world affairs is coming to an end. The unipolar world is becoming a thing of the past. We stand at a historical frontier. After all, quite recently, we thought that we were turning into a semi-colony. We could not do anything without our Western partners. We can't make financial calculations. We won't have technologies. We won't have markets. All you have to do is click, and everything falls apart. But no, nothing fell apart. And the fundamental foundations of the existence of the Russian Federation turned out to be much stronger than someone thought about it. Maybe we ourselves thought. འོ་ད་ད་ལྟ་དེ་ག་རེ་ཟེར་ད་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཡིན་ནས་ཨ་ནི་ཕར་ནུབ་ཕྱོགས་རྒྱལ་ཁབ་ལ་དེ་འདྲ་གི་ད་སྐྱོན་བརྗོད་བྱེད་རྒྱུ་རུ་ཆགས་ཀྱི་ཡོད། ད་དེ་སྐྱོན་བརྗོད་ག་རེ་བྱས་ལབ་ན་ཨ་ནི་ད་གང་ལྟར་ད་ལྟ་བར་དུ་ཨ་ནི་ང་ཚོ་འཛམ་གླིང་ལ་ད་འཛམ་གླིང་དུ་མང་ཆེ་བ་ཞིག་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་འདྲ་གི་ད་ཁོ་ཚོ་གི་གང་ལྟར་གནོན་ཤུགས་ལབ་རེད། ཡང་མ་ནི་ཁོ་ཚོ་གི་དེ་འདྲ་གི་ད་ཕེ་ག་ལ་ང་ཚོ་ཨིན་ཇི་སྐད་ད་ཌོ་མི་ནེ་ཤན་ལབ་རེད་བ། འོ་དེ་འདྲ་བྱེད་འོག་ལ་ང་ཚོ་ཡོང་དགོས་བྱུང་ཡོད། དཔེར་ན་ཆ་བཞག་ན་ཨ་ནི་ད་དཔལ་འབྱོར་གྱི་སྒང་ནས་ཡིན་ན་རེད། ཨ་ནི་ཆབ་སྲིད་ཀྱི་སྒང་ནས་ཡིན་ན་རེད། གང་ལྟར་ཚན་རྩལ་རིག་པ་གང་ཅིའི་ཐད་ནས་ག་དུས་ཡིན་ན་ཚང་མ་ཁོང་ཚོ་གི་དེ་འདྲའི་རྦད་དེ་ཁོ་རང་ཚོ་གང་ལ་འདོད་པ་ཡིན་ཞེས་དེ་ལ་ང་ཚོ་ཡོང་རེད་ཞུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟ་གི་དུས་ཚོད་ལ་ཡང་ད་དེ་འདྲ་བོ་བྱེད་ཀྱི་ད་དེ་འདྲའི་གོ་སྐབས་ཅིག་ཁོང་ཚོ་ལ་ཡ་མ་ལབ་རེད། རྡོག་རྡོག་བཤད་པ་ན་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་འདྲའི་གི་ད་དབང་ཤུགས་ཞེ་པོ་སྤེལ་གྱི་དུས་ཚོད་རྫོགས་རེད་རྡོག་རྡོག་སྐད་ཆ་བཤད་ཡོད་རེད། ད་དེ་གི་ཤུགས་ལ་གང་ལྟར་ད་ལྟའི་ཆར་ད་གང་ལྟར་ང་ཚོ་ར་ཤི་ཡ་ཡིན་ན་ད་ང་ཚོ་དཔལ་འབྱོར་གྱི་སྒང་ནས་ཡིན་ན་རེད། ཚན་རྩལ་རིག་པ་གང་ཅིའི་ཐད་ནས་ང་རང་ཚོ་རང་གིས་གང་ལྟར་ད་རང་ཁ་རང་གསོ་བྱེད་ཐུབ་ཀྱི་ཡོད་མདོག་མདོག་གང་ལྟར་སྐད་ཆ་དེ་འདྲ་པུ་ཏིན་གྱིས་བཤད་ཀྱི་ཡོད། དཔེར་ན་དེ་ཉིན་ད་རུང་པུ་ཏིན་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་དེ་འདྲ་གང་ལྟར་ནུབ་ཕྱོགས་ཀྱི་ངོས་ནས་ཨ་ནི་ང་ཚོ་རྦད་དེ་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཚད་ལས་བརྒལ་བ་རྦད་དེ་བསམ་ཡུལ་ལས་འདས་པའི་དཔལ་འབྱོར་ཉེས་པ་བཏང་སོང་ཟེར་རེད་བ། ཡིན་ན་དེ་འདྲ་བཏང་ཡོད་ན་གང་ལྟར་དེ་གི་འཁྲིས་ནས་ང་ཚོ་ཡར་ལངས་ཐུབ་སོང་ཟེར། ཨ་ནི་ཁོ་ཚོ་གི་བཏང་ནང་ལྟར་གྱི་ང་ཚོ་རྦད་དེ་དཔལ་འབྱོར་དེ་རྦད་དེ་ཉམས་རྒུད་ཞེ་པོ་འགྲོ་ཡ་དང་ཨ་ནི་དཔལ་འབྱོར་རྦད་དེ་ཁྱོན་ཡོངས་ནས་དེ་འབོར་དགོས་དེར་གལ་ཆགས་མ་སོང་ཟེར་རེད་བ། འོ་དེ་ཚོ་གི་ཤུགས་ལ་གང་ལྟར་ད་ག་ལོ་ཟེར་དེ་ཨ་ནི་ནུབ་ཕྱོགས་ཀྱི་ངོས་ནས་རྦད་དེ་ཞེ་པོ་ཅིག་ཕར་དབང་ཤེད་བཤད་ཡ་དང་ཡང་མ་ནི་ཁོ་ཚོ་ཡིས་ད་ཁོ་རང་ཚོ་ག་རེ་བསམ་པ་དང་བྱེད་ཡ་གི་དེ་འདྲ་གི་དུས་ཚོད་རྫོགས་རེད་སྐོར་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་ང་ཚོ་དཔེར་ན་ཆབ་སྲིད་ཚིག་ནས་བཤད་པ་ན་ཨ་ནི་unipolar world ལབ་རེད། Unipolar world ལབ་ན་ད་འཛམ་གླིང་འདི་ཚང་མ་གང་ལྟར་སྟོབས་ཆེན་རྒྱལ་ཁབ་གཅིག་གི་འོག་ལ་འགྲོ་བས་ད་དེ་གང་ལྟར་ཨ་རི་ཆགས་རེད་བ། འོ་དེ་འདྲ་གི་གང་ལྟར་དུས་ཚོད་དེ་རྫོགས་རེད་གང་ལྟར་དེ་འདྲ་སྐྱོན་བརྗོད་བྱེད་ཡས། ཨ་ནི་ད་དེའི་མཉམ་དུ་ཡང་གང་ལྟར་ད་ལན་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གྱི་དམག་ཤོར་ཡས་ཀྱི་གང་ལྟར་འབྱུང་རྩ་གཙོ་བོ་དེ་ཨ་ནི་ཁོང་ཚོ་གི་ཐུག་རེད། ཨ་ནི་ཁོང་ཚོ་གི་ཆབ་སྲིད་དང་ཨ་ནི་ཁོང་ཚོ་གི་ཕའི་ནང་ད་ཇུས་ངན་འདྲ་མ་འདྲ་བཤམས་རྗེས་ཨ་ནི་ད་ལན་གྱི་དམག་དེ་ཤོར་རེད། ཨ་ནི་ད་ད་ལན་གྱི་གང་ལྟར་ཁྲག་དྲི་བྲོ་བའི་དེ་འདྲ་གི་དམག་འཐབ་དེ་གང་ལྟར་ཁོང་ཚོ་གི་ནོར་རེད་ཟེར་གང་ལྟར་སྐྱོན་བརྗོད་ཤུགས་ཆེ་བོ་ཅིག་གང་ལྟར་པུ་ཏིན་གྱིས་ཕར་བྱས་རོགས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཨ་ནི་ད་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ད་འབྱུང་ས་ལ་ཡང་མ་དེ་གི་ཁག་དཀྲི་དེ་ད་རུང་ཡིན་ན་ཕར་ནུབ་ཕྱོགས་རྒྱལ་ཁབ་ལ་བྱེད་ཡས། ཨ་ནི་ད་དེ་གི་མཉམ་དུ་ཡང་ད་རུང་རྦད་ག་རེ་ཟེར་དེ་རྦད་དེ་ད་ང་ཚོ་ཉམ་ཆུང་ཐོག་གང་ནས་གང་ལྟར་རྦད་དེ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ད་རུང་ཡིན་ན་ང་ཚོ་ར་ཤི་ཡ་རྦད་དེ་ད་བདེ་སྲུང་རེད། ཨ་ནི་རྦད་ར་ཤི་ཡ་གང་ལྟར་མི་མང་ལ་གང་ལྟར་རྦད་ཉེན་ཁ་ཞེ་པོ་ཞིག་སྤྲད་ཀྱི་འདུག་ལབ་ཡིན་དེ་སྐད་ཆ་དེ་ཨ་ནི་མུ་མཐུད་བཤད་ཡས་རེད་ཆགས་དེ་ཡས་རེད། ཨ་ནི་ད་དེ་གི་མཉམ་དུ་ད་སྤྱིར་བཏང་དམག་དེ་ཤོར་རྗེས་ཟླ་བ་7་8་ཞིག་འགྲོ་གི་ཡོད་རེད་དེ། ཨ་ནི་པུ་ཏིན་གྱི་ངོས་ནས་ཨ་ནི་ད་རུང་ཡིན་ན་དམག་དེ་ལ་འགྲེལ་བཤད་རྒྱག་སྟངས་དེ་ཨ་ནི་ཁ་སང་ཉི་མ་དམག་དང་པོ་ད་ཤོར་བའི་སྐབས་སུ་འགྲེལ་བཤད་བྱས་རེད་བ། འོ་དེ་གཅིག་པ་གཅིག་རྐྱང་རྒྱག་གི་ཡོད་རེད། དཔེར་ན་པུ་ཏིན་གྱི་ངོས་ནས་དེ་ལ་དམག་ཡིན་ལབ་ཀྱི་ཁོ་རང་ཡོད་མ་རེད། ཁོས་ག་ལབ་རེད་ཟེར་ན་ཨ་ནི་ད་ད་ལན་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཕར་ཡུཀ་རེན་ལ་དམག་མི་བཏང་ཡ་དེ་ཨ་ནི་རྦད་དེ་special military operation ལབ་རེད། ང་ཚོ་དབྱིན་ཇི་སྐད་དུ་བཤད་པ་ན་ད་དེ་ག་རེ་ཟེར་ན་དམག་མི་སྦྱོང་བརྡར་ཡོད་རྒྱུ་ཞེ་པོ་དམག་མི་སྦྱོང་བརྡར་དཔེ་ཡག་པོ་ཡོད་ཁ་ཤས་ཤིག་ཕར་བཏང་རྗེས་ཨ་ནི་དམིགས་བསལ་གྱི་དེ་འདྲ་གི་ད་ཕར་ག་རེ་ཟེར་ང་ཚོ་གི་ལས་འགན་ཞིག་བཏང་ཡོད། ཨ་ནི་དེ་གི་ལས་འགན་དེ་ཡང་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་ད་ལྟ་དེ་གི་ནཱ་ཛི་གི་གཞུང་ཞིག་འདུག་ཨ། ད་རྦད་དེ་ད་ཛེ་ལན་སི་ཀི་གཞུང་ལ་ར་དེ་རྡོག་རྡོག་ཧི་ཏི་ལ་འགྲོ་བྱེད་འདུག་ལ་རོ། འོ་དེ་གི་གཞུང་དེ་ཏག་ཏག་བཟོ་ར། ཡང་མིན་ན་ཨ་ནི་དེ་གི་གཞུང་དེ་ག་ད་དམག་མི་གི་བྱེད་སྟངས་བྱེད་འདུག་ཟེར་ཏེ། དམག་མི་གི་རྦད་འདྲ་མ་འདྲ་དཔེར་ན་ང་ཚོ་ད་ལྟ་འབར་མ་ན་དམག་མི་གི་ཟིན་བྱེད་འདྲ་མ་འདྲ་བྱེད་འདུག་ཨ། འོ་དེ་འདྲ་བྱེད་འདུག་ཟེར་བ། འོ་དེ་མེད་པ་བཟོ་ང་ཚོ་བཏང་ཡ་ཡིན་ད། དམིགས་ཡུལ་དེ་འདྲ་ཞིག་རེད་མདོག་མདོག་ཁོས་སྐད་ཆ་ད་རུང་ཡང་དེ་བཤད་བསྡད་ཀྱི་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་པུ་ཏིན་གྱིས་ནས་ད་རུང་ཡིན་ན་རྦད་དེ་ག་རེ་ཟེར། ཁོ་རང་དཀའ་བོ་ཡིན་རྒྱུ་རོ་དང་ཡང་མ་ན་ཁོ་རང་གཙང་མ་བཟོས་བྱས་པ་གཙང་མ་ཡིན་པ་དེ་ད་རུང་ན་ཁོས་རྦད་དེ་ར་སྤྲོད་ར་སྤྲོད་བྱས་དེ་འདྲ་གི་ད་རྣམ་འགྱུར་བཟོ་འདྲ་ཅིག་བསྟན་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ད་དེ་ག་རེ་ད་རུང་ག་རེ་ཟེར་དེ་གི་པུ་ཏིན་གྱི་གཏམ་བཤད་དེ་ནང་ལ་ད་རུང་ཡང་སྐད་ཆ་གལ་ཆེ་བོ་དེ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ང་ཚོ་ར་ཤི་ཡའི་ད་དེ་འདྲ་གི་མཐུན་ཕྱོགས་རྒྱལ་ཁབ་ཡག་ཤོས་ལབ་རེད། ཡང་མ་ན་ར་ཤི་ཡའི་ད་རྦད་དེ་ཡིད་ཆེས་བྱེད་ཆོག་ས་གི་ད་རྦད་དེ་མཐུན་ཕྱོགས་རྒྱལ་ཁབ་ལ་ཡང་མ་ན་གྲོགས་པོ་འདྲ་བོ་དེ་ཨ་ནི་རྒྱ་ནག་རེད། རེད་བ། ཨ་ནི་རྦད་དེ་གང་ལྟར་ཕུགས་རྒྱང་རིང་པོ་ཡི་བས་ད་ཀླད་རྒྱས་ཆོག་ས་གི་དེ་འདྲའི་ང་ཚོ་གི་གྲོགས་པོ་དེ་རྒྱ་ནག་ཡིན་ཟེར་དེ་ར་ཞེ་པོ་ཞིག་བཏང་ཡ། ཨ་ནི་དེའི་མཉམ་དུ་དམིགས་བསལ་ཡི་དེ་འདྲ་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ཨ་ནི་པུ་ཏིན་ཁོ་རང་མི་སྒེར་གྱི་དེ་འདྲ་གི་གྲོགས་པོ་ཡག་པོ་ཞེ་པོ་ཞིག་ཡིན་ལབ་ནི་དེ་འདྲ་གི་དེ་ར་མང་པོ་ཞིག་གང་ལྟར་པུ་ཏིན་གྱིས་བཏང་བསྡད་ཀྱི་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་རྦད་དེ་ད་ར་ཤི་ཡའི་ལབ་ཡང་མ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཕར་རྒྱ་ནག་ལ་ཤུགས་ཆེ་བོ་ཞིག་བསྟན་གྱི་ཡོད་བཟོ་འདྲ་འགྲོ་རེད། ཡང་མ་ན་ཕར་ད་ རྒྱ་ནག་ལ་ཞེ་པོ་ཅིག་གང་ལྟར་དཔེ་གནོད་ཀྱི་ཡོད་ས་འགྲོ། ཡང་མིན་ན་ར་ཤི་ཡ་ལ་རྒྱ་ནག་དེ་ཞེ་པོ་ཅིག་རྒྱལ་དགོས་ཡོད་པའི་དེ་འདྲ་གི་ད་གང་ལྟར་རྣམ་འགྱུར་གྱི་བཟོ་འདྲ་ད་ལྟའི་ཆ་ལ་ཅིག་བསྟན་བསྡད་ཀྱི་འདུག་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་གང་ལྟར་པུ་ཏིན་གྱིས་ནས་དེ་འདྲ་གི་ཕར་ད་ཡག་པོ་བཟོ་འདྲ་ལབ་ཡ་ཡིན་ན་རེད། མར་ཕར་བསྟན་གྱི་ཡོད་པ་ན་གང་ལྟར་ད་སྤྱིར་བཏང་ནས་ང་ཚོ་གནས་ཚུལ་མཁྱེན་ཡོང་ནས་ཡིན་ན་རེད། ཡང་མིན་ན་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ལྟ་བ་ཡིན་ན་ཨ་ནི་རྒྱ་ནག་དེ་ཡང་རྒྱ་ནག་དང་ར་ཤི་ཡ་དེ་ཡང་ཞེ་དྲག་ཞེ་དྲག་ཅིག་གང་འཆམ་པོ་རོགས་དང་ཞེ་དྲག་ཞེ་དྲག་ཅིག་དཔེ་འདི་རོགས་པ་ཡག་པོ་དེ་གས་མ་རེད་བ། ཨ་ནི་ཁོ་རང་གཉིས་བར་ལ་ཡང་ག་ད་ཁ་ལོ་ང་ཚོ་ཡིད་མ་ཆེས་པའི་ལས་ཀ་མང་པོ་དེར་བྱས་ཚར་ངེས་མ་ཞེ་དྲག་ཆེ་ཅིག་ཕར་ཚུར་ཡིད་ཆེས་དེར་གས་ཡ་མ་རེད་བ། དཔེ་འདི་གྲོགས་པོ་དང་མ་ཟད་གླེང་དེར་གས་མ་རེད་བ། ད་ཡིན་ན་ད་ལྟའི་ཆར་ད་ལྟ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་ཁོ་གཉིས་ཆ་ཕར་མཐའ་ལ་བཀར་གྱི་ཡོད། ད་དེ་འདྲ་དེ་ཚོ་ཅིག་སྐབས་སུ་ཏིག་ཙམ་ད་མཉམ་དུ་ཁོ་ལམ་པ་དང་མ་ཟད་གཅིག་ལ་འཁེལ་གྱི་ཡོད་སོ་ཁོ་འཁེལ་གྱི་ཡོད་སོང་ཙང་ཨ་ནི་ཏིག་ཙམ་མཉམ་དུ་འགྲོ་ཡ་ཅིག་མ་གཏོགས་ཨ་ནི་ལོ་རྒྱུས་སྒང་བཏང་ནས་ཁོ་གཉིས་ཞེ་དྲག་འཆམ་པོ་ཞིག་མ་རེད་བ། ཨ་ནི་དམིགས་བསལ་གྱིས་ད་ལྟ་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ཡང་རྦད་དེ་གང་ལྟར་ད་པུ་ཏིན་གྱི་བསམ་པ་ད་བྱེད་མཁན་ཞིག་རྩ་བ་ཉིད་ནས་མ་རེད། ད་རྡོག་རྡོག་བཤད་ན་མ་འོངས་པ་100%ཨ་ནི་རྒྱ་ནག་གི་ངོས་ནས་ཡང་པུ་ཏིན་ལ་དཀའ་ངལ་སྤྲད། ཨ་ནི་དམིགས་བསལ་ད་ལྟ་གི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དེ་100%པུ་ཏིན་ལ་དཀའ་ངལ་སྤྲད་ཡིན། ད་དེ་འདྲ་གི་ཉེན་ཁ་ཞིག་ཡོད་ལ། ད་དེ་ཡང་ད་ལྟ་ང་ཚོ་ཆབ་སྲིད་ཀྱི་མཁས་དབང་ཡིན་ན་ཡང་མ་གནས་ཚུལ་ཡིད་ཆེས་པ་དེར་ལབ་ཀྱི་ཡོད། ད་དེ་གི་དཀའ་ངལ་དེ་ཡང་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་ཁོ་གཉིས་ཀྱི་དཀའ་ངལ་ཡོང་གི་ཡོད་པ་དེ་བ་དང་ད་ཆབ་སྲིད་ཀྱི་དཔྱད་པ་བྱེད་མཁན་ཡིན་ན་ཡང་གནས་ཚུལ་ཡིད་ཆེས་པ་གི་ལབ་པ་ཙམ་མ་ཡིན་པ་ང་ཚོ་གི་མིག་མཐོང་ལག་ཟིན་མཐོང་ཡ་ཡོད། ད་དེ་མིག་མཐོང་ལག་ཟིན་ག་རེ་མཐོང་ཡ་ལབ་ན། ཨ་ནི་ད་ར་ཤི་ཡ་ལ་རྒྱལ་ཁབ་དེ་འདྲ་ཆ་བཞག་པ་ན་ཨ་ནི་སྟོབས་ཆེན་རྒྱལ་ཁབ་ཡིན་ལ་རེད། སྟོབས་ཆེན་རྒྱལ་ཁབ་ཡིན་པ་ནང་ལྟར་གྱི་ཨ་ནི་ཁོ་ཡི་ཕའི་ང་ཚོ་ག་རེ་ཤུགས་རྐྱེན་འགྲོ་ས་ཡིན་ན་རེད། ཡང་མ་ནི་ཁོ་རང་གི་འོག་ལ་ཡང་ཏིས་གང་ལྟར་ཕའི་མངའ་ཁོངས་ཀྱི་དེ་རིགས་རྒྱལ་ཁབ་ཆུང་ཆུང་འགྲོ་དེ་ཚོ་དགོས་ཀྱི་ཡོད་རེད་བ། ད་སྤྱིར་བཏང་མངའ་ཁོངས་ཀྱི་རྒྱལ་ཁབ་ལ་ཡི་སྐབས་སུ་སྔོན་མ་གི་ལོ་རྒྱུས་ལས་རྦད་དེ་རྒྱལ་ཁབ་དེ་འོག་ལ་ད་གས་འགྲོ་གི་ཡོད་མ་རེད། ཡིན་ན་ཡང་ཕར་ཕྱོགས་ཀྱི་རྒྱལ་ཁབ་དེ་རང་བཙན་རྒྱལ་ཁབ་ཡིན་པ་ནས་གང་ལྟར་དེ་རྒྱལ་ཁབ་དེ་ནང་ལ་ཨ་ནི་སྟོབས་ཆེན་རྒྱལ་ཁབ་དེ་ཤུགས་རྐྱེན་ཞེ་པོ་ཡོད་པ་དང་ཨ་ནི་སྟོབས་ཆེན་རྒྱལ་ཁབ་དེ་དཔེ་གནོན་ཤུགས་ཞེ་པོ་སྤྲད་ཐུབ་པའི་དེ་འདྲ་གི་ད་རྒྱལ་ཁབ་བཟོ་འདྲ་ཅིག་ར་ཤི་ཡ་ལ་དགོས་ཀྱི་ཡོད་རེད་བ། དཔེར་ན་ང་ཚོ་ཨ་རི་འདྲ་བོ་ཆ་བཞག་པ་ན་ཨ་རི་གིས་ནས་ཡུ་རོབ་ནང་ལ་ག་ལ་གང་འཚམ་ཞིག་སྟངས་འཛིན་བྱེད་ཐུབ་ཀྱི་འདུག་བ། ཨ་ནི་ཨེ་ཤི་ཡའི་ནང་ལ་ག་ལ་གང་འཚམ་སྟངས་འཛིན་བྱེད་ཐུབ་ཀྱི་ཡོད་རེད་བ། ད་སྤྱིར་བཏང་ཡུ་རོབ་དང་ཨེ་ཤི་ཡའི་རྒྱལ་ཁབ་དེ་ཚང་མ་ཨ་རིའི་མངའ་ཁོངས་དེ་གལ་ཆགས་ཀྱི་ཡོད་མ་རེད་དེ། ཡིན་ན་ཨ་རི་གི་སྟོབས་ཆེན་རྒྱལ་ཁབ་ཀྱི་མིག་ག་ལྟར་ཤུགས་ལ་དེ་བྱེད་ཐུབ་ཀྱི་འདུག་བ། འོ་དེ་འདྲ་བོ་ཅིག་ཨ་ནི་ར་ཤི་ཡ་ལ་དགོས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་ད་དེ་འདྲ་བོ་ཕའི་སྟངས་འཛིན་བྱེད་ས་ལ་ཡང་མ་ན་ཁོ་རང་གི་སྟོབས་ཤུགས་ཤུགས་ཆེ་ཤོས་སྤེལ་ས་འདྲ་བོ་དེ་ཨ་ནི་ཨེ་ཤི་ཡའི་དཀྱིལ་མ་དུ་ཆགས་ཀྱི་ཡོད་རེད། ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་སེན་ཊྲལ་ཨེ་ཤི་ཡ་ལབ་ནས་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་དེའི་རྒྱལ་ཁབ་དེ་ཚང་མ་སྔོན་མ་ལོ་རྒྱུས་སྒང་ཆགས་ན་ཨ་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཁོ་རང་གི་མངའ་ཁོངས་ལ་སླེབས་རེད་བ། ཚང་མ་ཁོ་ཚོ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་ཁོངས་ལ་ཁྲིད་བསྡད་རེད་བ། དཔེར་ན་ང་ཚོ་ད་ལྟ་ཨེ་ཤི་ཡའི་དཀྱིལ་མ་རྒྱལ་ཁབ་སུ་ཆགས་ཟེར་ན་ཨ་ནི་ཀ་ཛ་ཁ་སི་ཐན། ཀིར་གི་སི་ཐན། ཏ་ཇི་ཀི་སི་ཐན། ཨུ་སི་པ་ཀི་སི་ཐན། ཨ་ནི་ད་རུང་ད་འོ་དེའི་རྒྱལ་ཁབ་ལྔ་དྲུག་དེ་ཡོད་རེད་བ། འོ་དེ་ཚོ་ནང་ལ་ཨ་ནི་ཤུགས་རྐྱེན་ཞེ་པོ་ཞིག་སྤེལ་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་དེའི་རྒྱལ་ཁབ་དང་དེའི་ས་ཁུལ་དེ་ནང་ལ་ཨ་ནི་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་སུ་ཞིག་ཤུགས་རྐྱེན་སྤེལ་ཐབས་ཤེས་བྱས་ན་ཨ་ནི་དེའི་ཐད་ཀར་གང་ལྟར་ར་ཤི་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་རྒྱ་ནག་གི་ངོས་ནས་ཨ་ནི་དེའི་ས་ཁུལ་དེ་ནང་ལ་ད་སྟོབས་ཤུགས་ཞེ་པོ་སྤེལ་ཐབས་ཤེས་བྱེད་ཀྱི་ཡོད་རེད། ད་རྒྱ་ནག་ལབ་ན་གང་ལྟར་རྡོག་རྡོག་ད་ལྟ་གི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དེ། ད་འདི་ག་འདྲ་ལབ་ན། ཨ་ནི་འདི་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་སླེབས་པ་ནས་བཟུང་རྗེས་ཨ་ནི་ཁོ་གི་དཔལ་འབྱོར་གྱི་ལས་བྱེད་གལ་ཆེ་ཤོས་དེ་འདྲ། ང་ཚོ་བོད་སྐད་ནས་ཤོད་པ་ན་དེ་འདྲ། རྒྱུད་གཅིག་ལམ་གཅིག་ཡང་མིན་ན་ཨིན་ཇི་སྐད་ཤོད་ན་Belt and Road Initiative ལབ་ཡིན་རེད་བ། ཡང་མིན་ན་ང་ཚོ་རྒྱ་སྐད་ནས་ཤོད་པ་ན་一带一路ལབ་ཡིན་འདུག་བ། འོ་དེ་གི་ལམ་པ་གལ་ཆེ་ཤོས་ཨ་ནི་དེ་ནས་འཁྱེར་འགྲོ་གི་ཡོད། ཨ་ནི་དེ་ཡང་འཁྱེར་ས་ནས་ག་དོ་ག་ས་དེ་ཀ་ཛ་ཁ་སི་ཐན་བརྒྱུད་ནས་འཁྱེར་འགྲོ་གི་ཡོད། ད་དེ་ཡང་ཀ་ཛ་ཁ་སི་ཐན་དེ་ཕི་ས་ཁུལ་ནང་དམིགས་བསལ་གྱི་ཀ་ཛ་ཁ་སི་ཐན་དེ་གལ་ཆེ་བ་ག་རེ་ཞིག་ལབ་ན་ཨ་ནི་ཀ་ཛ་ཁ་སི་ཐན་དེ་ས་ཆའི་སྒང་ནས་རྒྱ་ཁྱོན་ཆེ་ཤོས་དེ་ཕི་ནང་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་ནང་ལ་འཁྱེར་བ་ནང་ལྟར་གྱི་ཨ་ནི་ད་དེ་གི་ཤུགས་ནི་ག་ད་རྒྱ་གར་རྒྱ་ནག་གི་ཤུགས་རྐྱེན་དང་ཨ་ནི་རྒྱ་ནག་གི་གང་ལྟར་སྟོབས་ཤུགས་དེ་དེའི་ནང་ལ་རང་བཞིན་གྱིས་འཕེལ་ཡོང་གི་རེད་བ། འོ་ད་དེའི་གང་ལྟར་ཕར་ད་ར་ཤི་ཡ་ལ་དཀའ་ངལ་འཕྲད། ད་ལྟ་དཀའ་ངལ་འཕྲད་མེད་པ་ན་ག་ད་100%མ་འོངས་པ་དེ་དཀའ་ངལ་འཕྲད་ཡིན་ལ་རེད། དཔེར་ན་ཆ་བཞག་པ་ན་ད་དེ་དཀའ་ངལ་འཕྲད་ཡས་ཀྱི་དེ་རིང་རྣམ་འགྱུར་ཅིག་ག་འདྲ་སླེབས་ལབ་ན། ཨ་ནི་ཁ་སང་ཉི་མ་དེ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་གང་ལྟར་དེ་ཨེ་ཤི་ཡའི་དཀྱིལ་མ་ད་ཨུ་ཟི་པ་ཀི་སི་ཐན་ནང་ལ་དེ་འདྲ་གི་ད་ད་ཤང་ཧའེ་ག་རེ་ཀོ་ཨོ་པ་རེ་ཤན་ལ་དེ་འདྲའི་ཚོགས་པའི་ཚོགས་འདུ་ཚོགས་པ་ཞིག་ཁོ་ཕི་ནང་སླེབས་སོང་བ། ཨ་ནི་དམིགས་བསལ་དེ་གི་ཚོགས་འདུ་དེ་ད་ལས་ཞི་ཅིན་ཕིང་སླེབས་དེ་ཨ་ནི་ཁོ་ད་2019ནས་འགོ་བཙུགས་བྱས་པ་དེ་ད་ཕྱི་ལོགས་ལ་དང་པོ་དེ་ཆགས་ཀྱི་རེད་བ། ག་ད་ལོ་གཉིས་ཕྱི་ལོགས་ལ་རྐང་ཞིག་འགྲོ་ཡ་མ་རེད་བ། བས་དེ་རྒྱ་ནག་བསྡད་རེད་བ། འོ་དེ་ཚོགས་འདུ་དེ་ཕར་འགྲོའི་སྐབས་སུ། ད་དམིགས་བསལ་བའི་ཕིག་དེའི་སྐབས་སུ་པུ་ཏིན་ཡང་ཐུག་ཡ་ཐུག་གི་རེད་བ། ད་ཡིན་ན་དེའི་སྐབས་སུ་ཞི་ཅིན་ཕིང་གིས་ད་གོམ་པ་དང་མ་སོང་གལ་ཆེ་བ་ག་རེ་བརྒྱབ་ལབ་ན། ཨ་ནི་ཞི་ཅིན་ཕིང་གིས་དེའི་སྐབས་སུ་དང་པོ་དེ་ཨུ་ཟི་པ་ཀི་སི་ཐན་གྱི་ཚོགས་འདུ་ནང་འགྲོ་ཡ་མ་རེད། ཁོ་དང་པོ་ག་པར་འགྲོ་ལབ་ན་ཀ་ཛ་ཁ་སི་ཐན་ནང་འགྲོ་ཡོད་རེད་བ། འོ་དེའི་ཤུགས་ལ་གང་ལྟར་ཀ་ཛ་ཁ་སི་ཐན་ལབ་མཁན་རྒྱལ་ཁབ་དེ་རྒྱ་ནག་ལ་དཔེ་གལ་ཆེ་བ་ཡིན་པ། ཨ་ནི་དམིགས་བསལ་མ་འོངས་པ་ཨ་ནི་ཞི་ཅིན་ཕིང་གི་དཔལ་འབྱོར་གྱི་ལས་འཆར་ཡིན་ན་ཡང་མིན་ན་གང་ལྟར་གང་ཅིའི་ཐད་ནས་གལ་ཆེ་བ་ཞེ་པོ་ཡིན་པ་སོང་ཙང་ཨ་ནི་ཁོ་དང་པོ་ཀ་ཛ་ཁ་སི་ཐན་ལ་འགྲོ། ཨ་ནི་ཀ་ཛ་ཁ་སི་ཐན་ནང་ད་ཕའི་དཔོན་རིགས་དེ་ཚོ་རྣམས་ཐུག་བྱས་དེ་རིགས་གྲོས་མོལ་གལ་ཆེ་བ་རེད། ཡང་མིན་དེ་རིགས་ཐག་གཅོད་གལ་ཆེ་བ་ཚང་མ་བྱས། ཨ་ནི་དེ་རྗེས་ལ་གཞི་ནས་ཨུ་ཟི་པ་ཀི་སི་ཐན་སླེབས། ཨ་ནི་ཕའི་ནང་ལ་ད་ལྟ་Shanghai Cooperation Organization ལབ་མཁན་ཚོགས་འདུ་ཚོགས། ཨ་ནི་ཕའི་པུ་ཏིན་དང་ཐུག་བྱས་རེད་བ། འོ་དེ་ཚོ་གི་ཤུགས་ལ་གང་ལྟར། ད་རྒྱ་ནག་གི་ངོས་ནས་གང་ལྟར་ད་པུ་ཏིན་ཡིན་ན་ཡང་མ་ར་ཤི་ཡ་དང་ཞེ་དྲག་ཞིག་མ་བསྟུན་པ་ཁོ་རང་ཚོ་རང་གི་དེ་འདྲ་གི་ཐག་གཅོད་ཅིག་ལ་གཞིགས་བྱས་ཨ་ནི་དེ་འགྲོ་གི་ཡོད་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་གང་ལྟར་མ་འོངས་པ་100%ཨ་ནི་ད་རྒྱ་ནག་ག་ས་དེ་ད་རྒྱ་ནག་ལ་ཡང་མ་ན་ཞི་ཅིན་ཕིང་གི་རྒྱ་ནག་དེ་དང་ཨ་ནི་པུ་ཏིན་གི་ད་ར་ཤི་ཡ་གཉིས་དེ་ལ་དཀའ་ངལ་འཕྲད་ཀྱི་ཉེན་ཁ་ཞིག་ད་ལྟ་དེ་འདྲ་ཡོང་གི་རེད་བ། ད་ཡིན་ན་འཕྲད་ཀྱི་ཡོད་དམ་མེད་དེ་ང་ཚོ་རྗེས་ལ་བལྟ་ཡ་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ན་ད་ལྟ་ཆབ་སྲིད་མཁས་དབང་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ཧང་སང་མི་སྤྱང་པོ་རེད་ལབ་ད། སྤྱང་པོ་ག་འདྲ་རེད་ལབ་ན། ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་མཉམ་དུ་ཐུག་ཡི་སྐབས་སུ་གད་མོ་ཚ་ཚ་འགྲོ། ཡང་མ་ནི་དགའ་མདོག་ཁ་པོ་ཞེ་པོ་བྱས། ཡང་མ་ནི་ང་གཉིས་ད་བས་དེ་ཨིན་ཇི་སྐད་དུ་མ་སོང་ན་best friend ཡིན་ད་འགྲོ། བས་ང་གཉིས་བས་དེ་མཐུན་ཕྱོགས་རྒྱལ་ཁབ་ཡག་པོ་ཞེ་པོ་ཡིན་པའི་དེ་གི་རྣམ་འགྱུར་ཞིག་བསྟན་གྱི་རེད། ཡིན་ན་ལྐོག་ནས་ཨ་ནི་པུ་ཏིན་གྱི་བས་ད་དབང་ཆ་བས་ག་ལ་པུ་ཏིན་ཁོ་རང་གི་ད་དབང་ཆ་ཁྲིམས་ཕང་དབང་ཆ་བས་ང་ཚོ་ད་བརྟེན་ས་འདྲ་བོ་རྒྱལ་ཁབ་ཡོད་རེད་བ། འོ་དེ་ཚོ་ནང་ནས་ག་ལེ་ག་ལེ་འཛུལ་བྱས་ཨ་ནི་ཚང་མ་རྒྱ་ནག་འོག་ལ་བཅུག་པའི་ཐབས་ཤེས་བྱེད་ཀྱི་རེད་བ། འོ་དེ་འདྲ་ཡི་གང་ལྟར་ད་གནས་ཚུལ་ག་དེ་འདྲ་ཡོང་གི་བསྡད་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་མ་འོངས་པ་གང་ལྟར་ད་ར་ཤི་ཡ་དང་ཨ་ནི་རྒྱ་ནག་གཉིས་ལ་དཀའ་ངལ་འཕྲད་ཡིན་པའི་དེ་འདྲ་གི་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ད་ཏིག་ཙམ་རིང་ཡང་དྲགས་སོང་། གང་ལྟར་ད་དེ་འདྲ་གི་ད་གནས་ཚུལ་ཡོང་གི་རེད་བ། ད་དེ་ངས་ཏིག་ཙམ་འགྲེལ་བཤད་འདྲ་ཅིག་རྒྱབ་བཞག་ཡིན་པ། དེ་བྱས་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ཕེ་ང་ཚོ་ད་གང་ལྟར་ཕེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་ཅིག་ལྟ་ག་འགྲོ་བ་ན། གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་རུང་ཡིན་ན་གང་ལྟར་ཁོ་གི་དམིགས་ཡུལ་དེ་གང་ལྟར་འགྲུབ་པའི་ལ་གང་ལྟར་ད་ཤུགས་ཞེ་པོ་ཞིག་རྒྱག་གི་ཡོད། ད་དོ་དམིགས་ཡུལ་ཁོས་ག་རེ་བཤད་ལབ་ན། ཨ་ནི་དཔེ་དེ་ཛེ་ལན་སི་ཀི་གི་གཞུང་དེ་ཏག་ཏག་བཟོ་ཡ་ཡང་མ་ན་ཤར་ཡུཀ་རེན་ས་ཁུལ་དེ་བཅིངས་འགྲོལ་བཏང་ཡ་རེད་བ། འོ་དེ་འདྲ་བོ་ཅིག་གང་ལྟར་བྱེད་ཡ་གང་ལྟར་དེ་མུ་མཐུད་བྱེད་ཀྱིན་ཏོག་ཏོག་ཅིག་བཤད་བསྡད་ཀྱི་རེད་བ། ཨ་ནི་ད་དེའི་མཉམ་དུ་དཔེ་དེ་ད་དཔེ་དེ་ད་ལྟ་ཡོང་བཞིན་པའི་དཔེ་ད་ང་ཚོ་ད་ལོ་ཟླ་དེ་ཚོ་དཔེ་ཞེད་སྣང་ཚ་པོ་ཞེ་པོ་རེད། དེ་འདྲ་གི་སྡིགས་ར་སྤྲད་རེད་བ། འོ་དེ་འདྲ་ཅིག་གང་ལྟར་ཁོས་མདང་དགོང་དང་ཚོགས་འདུ་ཚོ་ལ་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཨ་ནི་ད་དེ་རིང་ད་ལྟ་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་ཟེར་བ། དེ་བྱས་ནས་འོ་ང་ཚོ་མཐའ་མ་ད་རེས་གལ་ཆེ་བ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ག་རེ་ཟ་ད་ལྟ་ཨ་རི་གི་དེ་འདྲ་བདེ་སྲུང་གི་ཚོགས་པ་ལབ་རེད། ཡང་མ་ད་ལྟ་ང་ཚོ་གི་པེན་ཊ་གོན་ཡོད་བ། ཨ་ནི་པེན་ཊ་གོན་གྱི་ངོས་ནས་སྙན་ཐོ་གལ་ཆེ་བ་ཞེ་པོ་ཞིག་བཏོན་ཡོད་རེད་བ། ཨ་ནི་ད་དེ་གི་སྙན་ཐོ་དེ་ནང་ལ་རྡོག་རྡོག་པེན་ཊ་གོན་གྱི་ཕེ་ད་ཁ་ལོ་དེ་འདྲ་ང་ཚོ་གི་ད་སྡོམ་ཚིག་གི་བཟོ་འདྲ་ག་རེ་བརྒྱབ་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཡིན་ན་ཡང་མ་ན་མ་འོངས་པ་ཨ་ནི་ཨ་རི་ལ་དེ་འདྲ་གི་འཇིགས་སྣང་ཤུགས་ཆེ་ཤོས་ཀྱི་བསྟི་གནས་ཀྱི་རྒྱལ་ཁབ་དེ་སུ་སུ་རེད་ལབ་མཁན་དེ་གང་ལ་ད་ཁོ་ཚོ་གི་ཕེ་སྙན་ཐོ་གི་བཟོ་འདྲ་བསྟན་ཡོད་རེད་བ། ཨ་ནི་ད་དེའི་ནང་ད་ལྟ་ག་རེ་ཟ་དེ་གི་པེན་ཊ་གོན་གྱི་ད་ལྟ་ང་ཚོ་ད་མི་གལ་ཆེ་ན་Defense Minister ལབ་ཡང་མ་ན་ད་ལྟ་ང་བདེ་སྲུང་གི་བཀའ་བློན་ལོ་ཡིད་ཨོ་སིན་ཡོད་བ། ཨ་ནི་ལོ་ཡིད་ཨོ་སིན་གྱི་ངོས་ནས་དེའི་སྒང་ལ་སྐད་ཆ་དེ་བཤད་རེད་བ། འོ་དེ་འདྲ་སོང་ད་དང་པོ་ད་ང་ཚོ་ཇི་དེ་ཅིག་ད་ཐང་རེད། At the same time, the NDS bluntly describes Russia as an acute threat. And we chose the word acute carefully. Unlike China, Russia can't systemically challenge the United States over the long term. But Russian aggression does pose an immediate and sharp threat to our interests and values. འོ་ད་ནི་ད་ང་ཚོ་ག་རེ་ཟ་ད་དེ་གི་ད་ལྟ་ཨ་རི་གི་བདེ་སྲུང་བཀའ་བློན་ད་ལྟ་ལོ་ཡིད་ཨོ་སིན་གྱི་ངོས་ནས་ད་སྐད་ཆ་བཤད་རྒྱུར་ཆགས་ཀྱི་ཡོད། ད་དེའི་ནང་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ག་ད་ད་ལྟ་རང་གི་དུས་ཚོད་ཀྱི་སྐབས་སུ་ཨ་ནི་ང་ཚོ་ཨ་རི་གི་དེ་རིང་གི་བདེ་སྲུང་ཡིན་ན་ཡང་མིན་ན་ཨ་རི་ལ་དཀའ་ངལ་ཤུགས་ཆེ་ཤོས་སྤྲད་མཁན་རོགས་ཅིག་ཨ་ནི་ར་ཤི་ཡ་རེད་ཤག་ལབ་རེད་ད། ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་accurate ལབ་རེད། accurate ལབ་ན་ད་ཏག་ཏག་རོགས་ཅིག་ད་དེ་འདྲ་ལབ་ཀྱི་རེད་བ། འོ་དེ་འདྲ་ཅིག་སྤྲད་མཁན་དེ་ར་ཤི་ཡ་རེད་ཤག་ཟེར་རེད་བ། ད་ཡིན་ན་ག་ད་མ་འོངས་པ་ཕུགས་རྒྱང་རིང་པོ་ག་ནས་གང་ལྟར་ཨ་རི་ལ་དཀའ་ངལ་ཤུགས་ཆེ་ཤོས་སྤྲད་མཁན་དེ་ཨ་ནི་རྒྱ་ནག་རེད་ལབ་རེད། ཨ་ནི་དམིགས་བསལ་གྱི་རྒྱ་ནག་གི་དཀའ་ངལ་སྤྲད་པ་ནང་ལྟར་གྱི་ར་ཤི་ཡ་ངོས་ནས་གས་སྤྲད་ཐུབ་ཀྱི་མ་རེད་ལབ་རེད་ད། རྡོག་རྡོག་བཤད་ན་ཨ་ནི་ད་ཁོ་གཉིས་ཞེད་སྣང་ཚ་རེ་བསྡུར་བ་ན་རྒྱ་ནག་དེ་ལྡབ་ཁ་ཤས་ཞེད་སྣང་ཚ་གི་ལབ་རེད་བ། འོ་དེ་འདྲ་གི་སྙན་ཐོ་གལ་ཆེ་བ་ཞིག་བསྟན། ཨ་ནི་ད་དེའི་ག་ད་སྙན་ཐོ་དེ་བསྟན་ཡས་ཀྱི་ཤུགས་ལ་གང་ལྟར་ཨ་རི་གི་ངོས་ནས་ཅིག་གྲ་སྒྲིག་བྱས་ཡོད་དང་ཅིག་འཆར་གཞི་འདིང་གི་ཡོད་དེ་གསལ་པོ་གསལ་རྐྱང་དེ་ག་རེ་འཆར་གཞི་འདིང་ཟེར་ན། ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ར་ཤི་ཡ་ག་རེ་ཏག་ཏག་བཟོ་དགོས་འདུག་འཆར་གཞི་འདིང་ངེས། ཨ་ནི་དེ་གི་མཉམ་དུ་མ་འོངས་པ་ཕུགས་རྒྱང་རིང་པོ་ལ་ཨ་ནི་རྒྱ་ནག་ཏག་ཏག་བཟོ་ག་འདྲ་ཏག་ཏག་བཟོ་འདུག་ལབ་ནས་འཆར་གཞི་འདིང་གི་རྡོག་རྡོག་ག་འདྲ་སྙན་ཐོ་འདིང་གི་ཡོད། ད་དེ་འཆར་གཞི་ཏག་ཏག་བཟོ་ཡ་ལ་ད་རྡོག་རྡོག་ག་རེ་ཡར་རྒྱས་བཏང་སོང་ན་ཨ་ནི་དམག་གི་སྒང་ད་ཡར་རྒྱས་བཏང་དགོས་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་དཔལ་འབྱོར་སྒང་ཡར་རྒྱས་བཏང་རེད་བ། འོ་དེ་འདྲའི་གང་ལྟར་ད་འཆར་གཞི་བཟོ་ར་ཅིག་ག་དེ་འདྲའི་གི་སྙན་ཐོ་བཟོ་ར་ཅིག་བསྟན་གྱི་ཡོད། ཨ་ནི་དམིགས་བསལ་ད་ལྟ་འདི་ག་རེ་ཟ་སྙན་ཐོ་བསྟན་སྟངས་དེ་ལ་ཡང་ག་ད་ད་ལྟའི་ཆ་ལ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་ད་འགྲེལ་བཤད་ག་རེ་བརྒྱབ་ལབ་ན། ཨ་ནི་ད་ག་ད་ད་ལྟའི་ཆ་ལ་ཨ་རི་གི་སྙན་ཐོ་བསྟན་སྟངས་དང་ཡང་མིན་ཨ་རི་གི་ངོས་ནས་ད་ར་ཤི་ཡ་དང་རྒྱ་ནག་ལ་འགྲེལ་བཤད་རྒྱག་སྟངས་ཅིག་ལྟ་ཡི་སྐབས་སུ་ད་ད་དུང་གང་ལྟར་ཨ་རི་གི་ངོས་ནས་ར་ཤི་ཨ་རི་གི་ངོས་ནས་ཨ་ནི་ར་ཤི་ཡ་ལབ་མཁན་དེ་ཞེ་དྲག་ཞེ་དྲག་སྟོབས་ཆེན་རྒྱལ་ཁབ་ཅིག་ལ་ད་བརྩི་གི་མི་འདུག་ལབ། ཨ་ནི་གལ་སྲིད་དེ་སྟོབས་ཆེན་རྒྱལ་ཁབ་ཅིག་བརྩི་གི་ཡོད་པ་ན་ད་དེ་regional power རེད་ལ། ད་དབྱིན་ཇི་སྐད་ནས་ཞུས་པ་ན་regional power བ། regional power ལབ་ན་ཨ་ནི་ད་ས་ཁུལ་དེ་ག་རང་གི་སྟོབས་ཆེན་རྒྱལ་ཁབ་ཅིག་མ་གཏོགས་ཨ་ནི་རྒྱལ་སྤྱི་གི་སྟོབས་ཆེན་རྒྱལ་ཁབ་ཅིག་ལ་གལ་བརྩི་གི་མེད་པའི་དེ་འདྲ་གི་བཟོ་འདྲ་ཞིག་ཡོང་གི་རེད། དེ་འདྲ་འདུག་ལ། ད་དེ་ཡང་ད་དེ་འདྲ་བོ་ཞིག་སྔོན་མ་ད་ལྟ་ཨ་རིའི་སྲིད་འཛིན་ད་ལྟ་ཨོ་བྷ་མ་སྐབས་སུ་བྱས། ཨོ་བྷ་མ་སྐབས་སུ་གང་ལྟར་ཨོ་བྷ་མའི་གཞུང་དེ་གི་ངོས་ནས་ཨ་ནི་ར་ཤི་ཡ་ལབ་མཁན་དེ་ དེ་རིང་ང་ཚོ་ག་ས་རྒྱལ་སྤྱི་གི་སྟོབས་ཆེན་དེ་གས་བརྩི་གི་མེད་ཟེར། ད་དེ་ས་ཁུལ་དེ་གི་སྟོབས་ཆེན་མ་གཏོགས་དམིགས་བསལ་གྱི་དེ་ལ་བརྩི་གི་མེད་ལབ་རེད་བ། འོ་དེ་འདྲ་བོ་ཅིག་གང་ལྟར་ད་ལྟའི་ཆ་ལ་དེ་སྙན་ཐོ་དང་ཐོན་གྱི་རེད་བ། ཨ་ནི་ད་དེའི་མཉམ་དུ་གང་ལྟར་ཨ་རི་གི་ངོས་ནས་ད་ཤུགས་ཆེ་ཤོས་དེ་ཨ་ནི་ད་གང་ལྟར་དེ་རྒྱ་ནག་ཏག་ཏག་བཟོས་ལ་གང་ལྟར་ཁོ་ཚོ་གི་དོ་སྣང་བྱས་རེད། ཡང་མ་འཆར་གཞི་ཅིག་སྒྲིག་གི་ཏོག་ཏོག་གང་ལྟར་ད་ལྟ་ཅིག་གང་ལྟའི་ཆ་ལ་བཤད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ཨ་ནི་ད་དེ་རིང་ངས་དེ་ལ་བསམ་ཤེས་ཏིག་ཙམ་རིང་ཡང་དྲན་ཉེ་འདྲ་བོ་ཅིག་བྱེད་བསྡད་འདུག་བ། དེ་བྱས་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་དེ་རིང་ངས་ད་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གལ་ཆེ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེ་འདྲ་བཟོ་ཡ་ཐབས་ཤེས་ཨ་ནི་ཚང་མ་གཟིགས་རོགས་བྱེད་ལེ། ལགས་སོ་ཐུགས་རྗེ་གནང་། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་མཇལ་ཡོང་།